དེའི་རྗེས་སུ་སྲོག་རྣམ་སྨིན་ཡིན་མིན་གྱི་སྐོར་ལ་ཚུལ་ཡོད་ན་ཅིག་གསུངས་པ་ཡིན་ན། རྩ་བ་བྱས་ན་སྲོག་ནི་རྣམ་སྨིན་12་ཞེས་སོགས་ཀྱི་བརྗོད་རྒྱུ་དེ་བྱས་ར། ད་དེའི་ནང་ལ་ཡང་ཤོག་གྲངས་ཁ་ཤས་ཅིག་འདུག་ད་དེ་ལ་ཡང་བཙུན་པ་དབྱངས་སྒྲོག་ཨ་ནི་སློབ་དཔོན་གྱི་འདོད་ཚུལ་འོ་དེ་ཚོ་མ་ཏོག་ཙམ་ཅིག་སུ་ཐུག་ན་ཁོ་ནང་ལོགས་ལ་ཡང་ཚིག་ཟིན་ལ་ཏོག་ཙམ་ཅིག་མི་འདྲ་བ་ཁ་ཤས་ཅིག་འདུག་ཨ་རེད། འོ་དེ་ཚོ་མི་བྱ་བཅོ་བ་བྱེད། ད་རྩ་བ་དེ་སྲོག་ནི་རྣམ་སྨིན་12་ཟེར་བ་དེ་དབང་པོ་ཉེར་གཉིས་ནང་ལ་མཐའ་གཅིག་ཏུ་རྣམ་སྨིན་ཡིན་མཁན་དེ་སྲོག་རེད་ཟེར་དེ་གསུངས་ཡོད་ས་རེད་ར། ད་སྲོག་དེ་ལ་རྣམ་སྨིན་ཡིན་དགོས་དང་མ་དགོས་ཟེར་ར། ད་ཡིན་མ་དགོས་ཟེར་ན་ང་ཚོ་མཆིམས་མཛོད་ནང་ལ་ཡང་། ཡང་དབང་པོ་དེ་དག་ལས་སྲོག་ནི་གཅིག་ཏུ་རྣམ་པར་སྨིན་པ་ཁོ་ན་ཡིན་ཏེ་གསུངས་འདུག་ད་རྣམ་སྨིན་ཁོ་ན་ཡིན་དགོས་ཀྱི་རེད་ཟེར་དེ་གཅིག་བྱས། ད་སྲོག་རྣམ་སྨིན་ཡིན་ཟེར་བ་ཡིན་ན་ཡ་སྲོག་ཡིན་ན་ད་རྣམ་སྨིན་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་བ་ཡིན་པ་ཡིན་ན་ད་ང་ཚོ་ཏིང་ངེ་འཛིན་ལ་བརྟེན་ནས་བསྒོམས་པའི་སྟོབས་ཀྱིས་ཡང་སྲོག་ཏུ་གྲུབ་པའི་ཚུལ་དེ་ཆོས་ཅན་ཟེར་ར། ཡ་རྣམ་སྨིན་ཡིན་པར་ཐལ། འདོད་ཟེར་བ་ནི་མ་ཡིན་པར་ཐལ། དེ་སྐྱེ་བ་སྔ་མའི་ལས་ཀྱིས་འཕངས་པའི་གི་རྣམ་སྨིན་དེ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཚེ་འདི་ལ་ཏིང་ངེ་འཛིན་བསྒོམས་པའི་སྟོབས་ལ་བརྟེན་ནས་སྲོག་ཏུ་གྱུར་པ་དེ་ཡིན་པའི་ཕྱིར་རོ། ཅེས་དེ་བཏང་དགོས་ཚར་རེད་རོ། ད་ཚེ་འདི་ལ་བརྟེན་ནས་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་སྲོག་ཏུ་གྱུར་པའི་ཚུལ་དེ་མེད་ཟེར་བ་ཡིན་ན་ཡིག་ཆུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་ནི་ཏིང་ངེ་འཛིན་གྱི་མཐུ་ཁོ་ན་ཡང་སྔོན་གྱི་ལས་ཀྱིས་འཕངས་པའི་གི་ཚེ་ཡི་དུས་ངེས་པར་བཟློག་ནས་གསུངས་ད་རེད། དུས་ངེས་པ་དེ་མར་བཟློག་བྱས་ནས་ཏིང་ངེ་འཛིན་ལས་སྲོག་ཏུ་གྱུར་པའི་ཚུལ་གཏོང་རྒྱུ་བྱེད་པར་འདོད་དོ་ཟེར་ན་འོ་དེ་གསུངས་ད། ཏིང་ངེ་འཛིན་ལས་སྲོག་ཏུ་གྱུར་པའི་ཚུལ་གྱི་ཡོད་རེད། ད་དེ་སྤྱིར་བཏང་དེ་ཡང་ཨ་ནི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱས་པ་རེད་ཟེར་དེ་གསུངས་པ་ར། དེ་ཡིན་དུས་ད་དེ་ཡོད་པར་ཐལ། ཡིན་ཙང་དེ་ཏིང་ངེ་འཛིན་ལས་སྲོག་ཏུ་གྱུར་པའི་ཚུལ་ཡིན་པར་ཐལ། ཡིན་ཟེར་ན་དེ་ཆོས་ཅན་རྣམ་སྨིན་མ་ཡིན་པར་ཐལ་ཅེས་བཏང་ཡོད་ས་རེད་རོ། ཅིའི་དེར་ཡང་རྒྱས་བྱུང་ཡིན་མིན་སྐོར་ལ་ཕར་གྱི་སྒྲུབ་ཡ་ཡོད་ས་རེད་རོ། དེ་འདྲའི་ཚུལ་དེ་ཡོད་ཟེར་བ་ཡིན་ན་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་རྒྱས་པ་ཡིན་པར་ཐལ། ཡིན་ཟེར་ན་རྒྱས་བྱུང་ཡིན་པར་ཐལ། རྒྱས་པའི་རྗོད་བྱེད་པོ་གང་རུང་ལ་བརྟེན་ནས་རྒྱས་པ་ཡིན་པའི་ཕྱིར་རོ་ཟེར་རོ། ཏིང་ངེ་འཛིན་དེ་རྒྱས་པའི་རྗོད་བྱེད་ནང་ལ་ཡོད་མ་རེད་པས། འོ་དེ་ཅི་རེད་ར། ད་རྒྱན་དབང་མཛོད་ནང་ལ་འདི་གསུངས་དང་། རྣམ་སྨིན་ལ་ཡང་རྒྱས་བྱུང་མེད་ཀྱང་རྒྱས་པ་དང་འཕེལ་བ་དང་རྒུད་པ་སོགས་ཡོད་ཟེར་ན་འོ་དེ་འདྲ་གསུངས་བཞག་དེ་ཡོད་ན་རྒྱས་བྱུང་ཡིན་དགོས་ཀྱི་མ་རེད་གསུངས་ཡོད་ས་རེད། སྤྱིར་བཏང་རྒྱས་བྱུང་དེ་ལ་ཡང་རྒྱས་ཡ་ཡོད་ཀྱི་དེ་རྡུལ་ཕྲན་གྱི་གཟུགས་ཅན་གྱི་ཡིན་དགོས་ཡིན་ས་རེད་ར། འོ་དེ་ཅི་རེད། ད་ཆོས་ཅན་གཅིག་གཞན་པ་ག་རེ་འདུག་ཟེར་ན་ང་ཚོ་ད་ལྟ་གོང་དུ་ཞུ་ཡག་ནང་བཞིན་ད་ཨ་ནི་དགེ་སློང་དང་དགེ་འདུན་དེ་ཚོ་ལ་ཡང་འཚོ་བའི་ཡོ་བྱད་ཕུལ། ལྷུང་བཟེད་དང་ཆོས་གོས་དེ་ཚོ་ཕུལ་བྱས་ནས་ཡང་ཚུལ་སིམ་པར་བྱེད་པ་བརྗོད་ར་རེད། འོ་དེ་ཚུལ་སིམ་པར་བྱེད་པའི་ཚུལ་ཁོ་རང་ཡང་རྣམ་སྨིན་མ་ཡིན་པར་ཐལ་ཟེར་ནས་བཏང་ཡ་ཡོད་ས་རེད་རོ། རྣམ་སྨིན་མ་ཡིན་པར་ཐལ། སྐྱེ་བ་སྔ་མའི་ལས་ཀྱིས་འཕངས་པ་མ་ཡིན་པའི་ཕྱིར་རོ། མ་ཡིན་པར་ཐལ། ཁོ་ཚུལ་སིམ་ནས་ཡང་གསར་པ་འདྲ་པོ་ཅིག་རེད་མི་བཟོ་ས་རེད་ཨ་རེད། འཇུག་པར་འདོད་ན་ཡང་གནས་པ་དང་གཏོང་བར་འདོད་ན་ཡང་དོར་བ་ཟེར་བ་ནང་བཞིན། ག་རེ་བྱེད་ཆོག་ཆོག་ན་ཅིག་བཟོ་བྱ་ཡོད་ར་རེད། དེ་གཅིག་བྱས། ད་དེ་ཚོ་ལུང་ཚང་མ་པ་འདྲ་ས་དུས་ད་སྲོག་དེ་ལ་ཡང་མཐའ་གཅིག་ཏུ་རྣམ་སྨིན་ཡིན་པས་ཁྱབ་ཟེར་ན་ད་ཡིག་ཆུང་ནང་ལ་ད་དུང་གཅིག་འདུག་བ་དེ། དེ་དང་དབྱངས་སྒྲོག་ལྟར་ན་ཟེར་དུས་སློབ་དཔོན་དང་བཙུན་པ་དབྱངས་སྒྲོག་ལྟར་ན་གསུངས་ཡིན་ས་རེད་ར། དེ་དང་དབྱངས་སྒྲོག་ལྟར་ན་སྲོག་རྣམ་སྨིན་དུ་བཤད་པ་ནི་ཐ་མལ་པའི་དབང་དུ་བྱས་ནས་གཙོ་ཆེ་བ་ལ་དགོངས་པས་ཅི་དགར་བྱར་ཡོད་པའི་གི་ཚུལ་ཡང་ཡོད་དོ། ད་གང་ལྟར་སྲོག་རྣམ་སྨིན་ཡིན་ཟེར་དེ་ཐ་མལ་པའི་གང་ཟག་གི་གཙོ་ཆེ་བའི་དབང་དུ་བྱས་པ་རེད་མ་གཏོགས་པའི་ཅི་དགར་བྱར་ཡོད་པའི་ཚུལ་དེ་ད་གཏོང་རྒྱུ་བྱས་ཡོད་པའི་གི་ཚུལ་ཡང་ཡོད་རེད་ཟེར་ན་ད་དེ་གསུངས་དང་། དེ་ཡིན་དུས་ཨ་ནི་གཙོ་ཆེ་བ་ལ་དགོངས་པ་རེད་མ་གཏོགས་པའི་རྣམ་སྨིན་དེ་མ་རེད། སྲོག་དེ་ལ་ཡང་རྣམ་སྨིན་ཡིན་དགོས་ཀྱི་མ་རེད་འདུག་འདུག་ན་ཕྱིར་རོ། འོ་ད་དེ་ཚོ་ལུང་པ་དྲངས་ནས་སློབ་དཔོན་གྱི་དགོངས་པ་ཡིན་པའི་ཕྱིར་རོ་ཟེར་ནས། ནམ་རྒྱུན་ང་ཚོ་བྱས་པ་ཡིན་ན་སློབ་དཔོན་དེ་མཛོད་རང་ལུགས། མཛོད་རང་ལུགས་དེ་མདོ་སྡེ་པའི་ལུགས་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་མ་རེད་ཟེར་ལབ་དགོས་རེད། ད་སློབ་དཔོན་རང་ལུགས་དེ་ལ་ཡང་མཛོད་བྱེ་བྲག་སྨྲ་བའི་ལུགས་བཞག་མཁན་ཡིན་ན་ད་འདི་ལ་མ་བརྟགས་ཟེར་ད་ལྟ་བཏང་ཆོག་གི་རེད་ཨ་རེད། འོ་དེ་གཅིག་རེད། ད་རྒྱས་བྱུང་ཡིན་མིན་དེ། ད་རྒྱས་བྱུང་ཡིན་མིན་དེ་ནམ་རྒྱུན་ང་ཚོ་རྒྱས་བྱུང་དེ་ལ་ཡང་བསྡུས་གཟུགས་གང་ཞེས་ཟེར་ན་གལ་ཡོད་མ་རེད། རྒྱས་པའི་རྗོད་བྱེད་པོ་གང་རུང་གིས་རྒྱས་པ་དེ་ལ་ཡང་རྒྱས་བྱུང་ལབ་དགོས་ར། དེ་ཡིན་ཙང་ན་ད་ལྟ་སྲོག་དེ་ཚོ་ཡང་ཏིང་ངེ་འཛིན་ལ་དགོངས་པའི་སྟོབས་ཀྱིས་ཚུལ་མ་རེད་མ་བཟོ་བྱ་རྒྱུའི་ཚུལ་ཅིག་ཡོད་ར། འོ་དེ་ཚོ་ཏིང་ངེ་འཛིན་ལ་བརྟེན་ནས་ཡང་རྒྱས་པར་བྱེད་ཀྱི་འདུག་རྒྱས་པར་བྱས་སོང་ན་རྒྱས་བྱུང་ཡིན་དགོས་ཀྱི་འདུག་རྒྱས་པའི་རྗོད་བྱེད་པོ་གང་རུང་གིས་རྒྱས་འདུག་ཟེར་ནས། འོ་དེ་འདྲས་ཅིག་བཏང་ཡོད་ས་རེད་ར།